བསྒོམས་པ་ཙམ་ལ་ཕན་ཡོན་དེ་ཆེན་པོ་ལོས་ཡོད། དེ་ཡིན་ན་གཙོ་ཆེ་ཤོས་དེ་བྱམས་པ་དང་སྙིང་རྗེ་དངོས་གནས་དྲང་གནས་ཕར་ལས་ཀའི་ཐོག་ཤུགས་བརྒྱབ་ནས་ལུས་ངག་གི་ཐོག་ནས་སྟོན་ཐུབ་པ་ཞིག་དགོས་པ་དེ་ཁྱེད་རང་ཚོ་རིག་པ་བྱས་ན་ད་ཆོས་བྱས་པ་ལས་ལྷག་ག་དེ་ལས་ལྷག་ག་ཡོད་མ་རེད། དེ་ཡིན་དུས་ཁྱེད་རང་ཚོ་འདུག་སེ་བྱས་པ་ཡག་པོ་ཞེ་དྲག་བྱུང་ཤག་ད་དུང་ཡིན་ནའི་མུ་མཐུད་ནས་རྒན་འཁོགས་ཚོ་དང་ནད་པ་དང་ཉམ་ཐག་དབུལ་ཕོངས་དེ་ཚོ་ལ་ཡང་དུས་རྟག་ཏུ་ག་དུས་ཡིན་ནའི་རོགས་པ་བྱེད་ཡག་དེ་གལ་ཆེན་པོ་འདུག་དེ་འདྲ་བྱས་ན་ཁྱེད་རང་ཚོའི་མི་ཚེ་ལ་ཡིན་ན་སྐྱིད་པ་ཡོང་གི་རེད། སྐྱེ་བ་ཕྱི་མ་ལ་ཡིན་ན་ཡང་ཨ་ནི་འབྲས་བུ་བཟང་པོ་སྨིན་ཐུབ་ཡ་ཡོང་གི་རེད། ཙམ་ལ་ཕན་ཡོན་དེ་ཆེན་པོ་ལོས་ཡོད། དེ་ཡིན་ན་གཙོ་ཆེ་ཤོས་དེ་བྱམས་པ་དང་སྙིང་རྗེ་དངོས་གནས་དྲང་གནས་ཕར་ལས་ཀའི་ཐོག་ཤུགས་བརྒྱབ་ནས་ལུས་ངག་གི་ཐོག་ནས་སྟོན་ཐུབ་པ་ཞིག་དགོས་པ་དེ་ཁྱེད་རང་ཚོ་རིག་པ་བྱས་ན་ད་ཆོས་བྱས་པ་ལས་ལྷག་ག་དེ་ལས་ལྷག་ག་ཡོད་མ་རེད། དེ་ཡིན་དུས་ཁྱེད་རང་ཚོ་འདུག་སེ་བྱས་པ་ཡག་པོ་ཞེ་དྲག་བྱུང་ཤག་ད་དུང་ཡིན་ནའི་མུ་མཐུད་ནས་རྒན་འཁོགས་ཚོ་དང་ནད་པ་དང་ཉམ་ཐག་དབུལ་ཕོངས་དེ་ཚོ་ལ་ཡང་དུས་རྟག་ཏུ་ག་དུས་ཡིན་ནའི་རོགས་པ་བྱེད་ཡག་དེ་གལ་ཆེན་པོ་འདུག་དེ་འདྲ་བྱས་ན་ཁྱེད་རང་ཚོའི་མི་ཚེ་ལ་ཡིན་ན་སྐྱིད་པ་ཡོང་གི་རེད། སྐྱེ་བ་ཕྱི་མ་ལ་ཡིན་ན་ཡང་ཨ་ནི་འབྲས་བུ་བཟང་པོ་སྨིན་ཐུབ་ཡ་ཡོང་གི་རེད། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་བི་ཌི་ཡོ་འདི་ར་ཁ་ཚ་སྔོན་མ་ནས་བཟོས་ར་ཡ། ཨ་ནི་དུས་ཚོད་རག་མ་སོང་ར། ཨ་ནི་སྐལ་མཚམས་ལགས་ངེད་ཀྱི་པེ་ཤ་ཌོ་ནེ་ཤན་མང་པོ་ཅིག་བསྡུས་རེད་སྔོན་མ་ར། མི་དེ་ཚོ་བསམ་ཡས་ཅིག་ཌོ་ནེ་ཤན་བསྡུ་ཡས་དུས་ག་འགྲོ་རེད་ག་འགྲོ་སུ་ལ་སྤྲད་རེད་ག་རེ་ཡིན་ན་ལབ་བསྡད་ཅིག་མི་མང་ཆེ་ང་ལ་མེ་སེ་ཇི་བཏང་བསྡད་ཅིག་ང་ཁ་ཅིག་ནི་པེ་ཤ་འདི་བཏང་ཐུབ་མ་སོང་ལབ་ན། ང་དེ་ལས་ཀ་སི་ཊར་ཊི་བྱས། སེ་ཀེན་ཌི་ཁོང་ཚོ་ག་ཅིག་ལས་ཀ་བྱེད་ཡོད་ར། ད་ལྟ་བྱང་སེམས་ཚོགས་པ་ལ་ངེད་ཀྱི་འདི་པེ་ཤ་འདི་བསྡུ་རྒྱུ་རེད་ར། ཨ་ནི་ཁོ་རང་ཚོ་གི་ཕྱིས་སུ་སུ་ན་ཚ་ཨེ་མར་ཇེན་སི་བྱུང་ན་ཨ་ནི་འོ་དེ་ལ་སྤྲད་རོགས་བྱེད་ལབ་ནི་ངེད་ཀྱི་འདི་ད་ངེད་ཀྱི་རེ་བ་འདྲ་བོ་ཅིག་བརྒྱབ་ར། ཁོང་ཚོ་ག་ཅིག་འདི་དགུན་ཁ་དགུན་ཚོང་རྒྱག་དུས་ཁོང་ཚོ་སྒོ་རྒྱག་བཞིན་འགྲོ་བཞག་གི་འདུག་ད་དེ་ལས་ཀ་དེ་ཚང་མ་དགུན་ཚོང་རྒྱག་དགོས་ར། སོ་སོ་ཡི་དཀའ་ལས་རྒྱག་དགོས་ར། སོ་སོ་དོན་དག་ལ་ར། ད་མིའི་དོན་དག་ལ་ཁོང་ཚོ་དབྱར་ཁ་ལས་ཀ་བྱེད་ཡོད་ས་ར། སོ་ཨ་ནི་ཧོ་དེ་ངའི་པེ་ཤ་དེ་བསྡུ་རྒྱུ་དེ་སྔོན་མ་ཁྱེད་རང་ཚོ་ངའི་བི་ཌི་ཡོ་རྙིང་པ་དེ་ལྟ་ཡོད་ན། ཡག་ཀེ་ཧྥེ་ནི་ཡུ་རོ་18་རག་ཤི་ར། མོག་མོག་ཊི་བེཊ་ནི་ཡུ་རོ་34། ཨ་ན་རོ་ཡལ་རེད། ཨ་ན་ཀེ་ཧྥེ་ནི་43། ཨ་ནི་པིས་བཞི་དེ་ནི་91། ཊོ་ཊལ་186་རག་ཤི་ར། ད་ད་རིང་འདི་རྗེས་ལ་ཨ་ནི་ངེད་ཀྱི་ཉི་མ་སང་ཉིན་དེ་ཉི་མ་གཅིག་ནང་ལ་ངེད་ཀྱི་ཞལ་འདེབས་བསྡུས་ཡིན་ར། འདི་ནང་ལ་ཁ་ཤས་ཅིག་གིས་ང་ལ་མིང་བྲིས་བཞག་ཡ་ཅིག་སྟེར་དགོས་ལབ་ནས་ཨ་ནི་སྤྲད་ཆེ་མི་འདུག་ར། ད་ང་སྒུག་སྒུག་སྐབས་ང་སློང་ར། ཨ་ནི་འཚེར་པོ་ཞུ་འདུག་ཝའི་ད་ཌོ་ནེ་ཤན་སྤྲད་མིན་པས་ག་རེ་སྒོར་མོ་10་20་སྤྲད་མིན་པས་ལབ་ར། ད་ལྟ་པེ་ཤ་གི་མེད། ད་ལྟ་གཅིག་གཅིག་བྱེད་མེད་གཉིས་གཉིས་བྱེད་མེད་ལབ་དུས་ད་ཨ་ནི་ང་ལྕགས་སིང་ཟེར་ར། ཨ་ནི་ངས་ཁོང་ཚོ་ག་ཅིག་མིང་བཀར་བྱེད་བྱས། ད་ང་མགོ་ནས་མགོ་ནས་སློང་བསྡད་མི་དགོས་ཨ་བྱས་ར། ང་ཡི་འཚེར་པོ་འདུག་ཧའོ་གི་ཡ། མིང་གཅིག་པེ་ཤ་སློང་བསྡད་ལྕགས་སིང་པོ་འདུག་ཨོ་ཁེ། ད་དང་པོ་ངས་པེ་ཤ་འདི་ཀློག་དགོས་ར། ཨ་ནི་བཀྲ་ལགས་ཀྱིས་ཡུ་རོ་10་དེ་ཟེར་ར། བསྟན་དགའ་ཡུ་ཊུབ་པར་ར་མོ་མིང། མོ་མིང་ལ་དེ་ཤ། མོ་གིས་ཡུ་རོ་21་དེ་ཟེར་ར། ལྷ་མཛེས་ལབ་ན་ཨ་ནི་ངེད་ཀྱི་རོགས་པ་བིའུ་ཊི་པར་ལར་ལས་ཀ་བྱེད་འདུག་མོ་ཡུ་རོ་20་དེ་ཟེར་ར། ཨ་ནི་རྣམ་རྒྱལ་དབྱངས་ཅན་ར། པད་མ་ལབ་ནི་བྲིས་ཤག་ར། སུ་ར། ཨ་ཅེ་པད་མ་ཨ་ལས་ངའི་གྲོགས་མོ། བོང་ཏྲ་བཙོང་མཁན་དེ་སི་ཊེ་ལིང་གར་ལ། མོ་ཡུ་རོ་10་དེ་ཟེར་ར། ཨ་ནི་བསྟན་འཛིན་བཀྲ་ཤིས་ལབ་ནི་གཅིག་འདུག་ར། ཡུ་རོ་10་དེ་ཟེར་ར། བསྟན་འཛིན་བཀྲ་ཤིས་ངའི་རོགས་པ་གི་ཨ་ཞང་ཡིན་པ་འདྲ་བོ་བྱས་ཟེར་ར། སོག་ཏོ་བི་ལ་དེ་ཡོད་འདྲ་བོ་བྱས་ཟེར། ས་ཆ་མིང་ལབ་ཡ་ཅག་ཨོ་ཁེ། འདི་ན་མང་ཆེ་ངས་ངོ་ཤེས་པ་རེད། ཨོ་ཁེ། དོན་གྲུབ་ཚེ་རིང་ལབ་ན་ར། ང་ངོ་ཤེས་མེད་ཁ་ཅིག་ལབ་དགོས། འདི་ན་དོན་གྲུབ་ཚེ་རིང་ལབ་མཁན་ཅིག་ཟླ་བ་དེ་བཀྲ་ལགས་ཀྱིས་ངོ་ཤེས་པ་འདྲ་བོ་ཅིག་རེད་ཤག་ར། འོ་དེ་ཡུ་རོ་10་དེ་ཟེར་ར། ཨ་ནི་ཉི་མ་དོན་གྲུབ་ངས་ངོ་ཤེས་པ་ར། ཡུ་རོ་10་དེ་སོ། ཨ་ནི་ཕུན་ཚོགས་དང་བཀྲ་ཤིས་ལྷ་སྒྲོན་ལབ་མཁན། བཀྲ་ཤིས་ལྷ་སྒྲོན་ངའི་ཤིང་ནགས་གཅིག་པ་ར། བཀྲ་ཤིས་ལྷ་སྒྲོན་གྱིས་ངོ་ཤེས་པ་བུ་མོ་ཅིག་འདུག་ར། ཕུན་ཚོགས་ལབ་མཁན་བུ་མོ་ཅིག་འོ་དེ་ཡུ་རོ་30་དེ་ཟེར་ར། བཀྲ་ཤིས་ལྷ་སྒྲོན་གྱིས་ཡུ་རོ་20་དེ་ཟེར་ར། སྙིང་རྗེ། ཐུགས་རྗེ་གནང་། འདི་ནི་ལྷ་སྐུ་ཅེ་ནལ་ཐུ་ཟེར་ར། ཡུ་རོ་20་དེ་སོ། འདི་ནི་མོ་གི་རོགས་པ་བསྟན་འཛིན་པད་མ་སྐལ་མ་འགྲོ་ནི་ར། མོ་གི་སྒོར་མོ་10་དེ་སོ། ཨ་ནི་འདི་ནི་ངས་ངོ་ཤེས་པ་ང་རང་ཚོ་སྔོན་མ་ཆུང་དུས་སྐབས་སུ་གཅིག་པ་ལ་ཡ་ཅོ། ཇ་རྣམ་རྒྱལ་ཐུ་ཟེར་ཡུ་རོ་15་དེ་སོ། འདི་ནི་པད་མ་དངོས་གྲུབ། ཡེས། པད་མ་དངོས་གྲུབ་འདི་རེད། སྔོན་མ་གཡག་རེ་སི་ཊོ་རེན་ལ་ཤེཕ་གི་ལས་ཀ་བྱེད་དུས་ཁོ་ཡུ་རོ་11་དེ་སོ་སྙིང་རྗེ། འདི་ནི་ར། ན་སོན་ལ་ཁ་ལག་བཙོང་གོ་ར་ཨ་ཅག་ཅིག་ཡོད་ར། བུ་མོ་ད་བུ་མོ་འགྲོ་རེད། མོ་སྤུ་གུ་མིང་ཡིན་ཟེར་འོད་ཟེར་ལབ་བྲིས་ཤག་ར། མོ་གིས་ཡུ་རོ་20་དེ་སོ་སྙིང་རྗེ། རྐང་དེ་ཉི་མ་གཅིག་ང་ད་ག་ཁ་ལག་ཟ་བ་འགྲོ་ཡིན་པ་མོ། ཀུ་ཅོ་ཁྱོད་ཞལ་འདེབས་འདུག་ད་ང་དེ་སྤྲད་ཡིན་ལབ་ར་སྙིང་རྗེ། འོ་དེ་སྤྲད་སོ། ངས་སློང་མེད་ད་ལོ་ཚུར་སྤྲད། ཨ་ནི་རྒན་ལྷག་པ། ང་རང་ཚོ་སྔོན་མ་སུ་ཇཱ་སློབ་གྲྭ་ཡི་དགེ་རྒན་རེད་ཤག་ར། འོ་ཡུ་རོ་10་དེ། སིང་གིང་ཌོ་ཡིང་ནང་མི་གིས་ཡུ་རོ་10་དེ། སིང་གིང་ཌོ་ཡིང་ཡོད། འདི་ནི་བུ་ཁྲིད་གླིང་དཀར་ཡོད། ཨེ་ཕོ་གསར་ལགས། ཁྱེད་རང་མིང་ལ་གང་ཡིན་ལབ་བྱས་འོ་དེ། ཡུ་རོ་15་སྤྲད་ས་ར། ཨ་ནི་བསྟན་ཚེ་རིང་ཨོ་ལོ་ང་རང་ཚོ་མན་ཌི་གཅིག་པ་ཡོད་ར། ཁོ་ཡུ་རོ་10་སྤྲད་ས། ཨ་ནི་ཀྲིབ་ཀ་པལ་ཐུག་ས་ཡ། ཀྲིབ་ཀ་པལ་གྱིས་ང་ལ་ཡུ་རོ་10་སྤྲད་ས་ར། ཨ་ནི་མོ་གི་སྤུན་ཀྱག་ཨ་ཅག་ཡོད་ཨ་མཁའ་འགྲོ། ཧ་གོ་ཡ་མཁའ་འགྲོ་ངོ་ཤེས་ཡ། ཨ་ཞང་ཇོ་ནི་གི་མཁའ་འགྲོ་མ་རེད་ད། ང་རང་ཚོ་ཀྲིབ་ཀ་པལ་གྱི་མཁའ་འགྲོ། ཡུ་རོ་10་སྤྲད་ས་ར། ཨ་འདི་ནི་ཚེ་རིང་སྤ་ལབ་ན་སྔོན་མ་ང་མ་སཱཇ་ཐེ་ར་པི་ཅིག་རྩ་འགྲོ་གི་ད། བུ་མོ་ཅིག་རྩ་ལ་དེ་པེ་ལ་ཤེས་ལ་ཡོད་རེད། གཟུགས་པོ་མ་སཱཇ་བཏང་ངེ་ར། བུ་མོ་ཅིག་ཡོད་རེད། འོ་དེ་གིས་ཡུ་རོ་20་སྤྲད་སོང་། ཨ་ནི་ཐུགས་རྗེ་ཆེ་གནང་། ཚང་མ་ལོ་ལ་ཐུགས་རྗེ་ཆེ་གནང་། ད་ཊོ་ཊལ་ག་ཚོད་ཆགས་འདུག་ངས་ཁྱེད་རང་ཚོར་ལབ་འོ་ལོ། སྐར་མ་གཅིག་གོ། ད་ལྟ་དེ་ལ་པེ་ཤག་སྔོན་མ་པི་གི་བེང་ནང་ལ་འདི་རྒྱང་ནས་ཟླ་བ་གཅིག་བཞག་རྒྱུ་དེ་ལ་ཊོ་ཊལ་186་འདུག་ཨ། ཨ་ནི་འདི་ག་ལ་ང་ཚོ་གི་ད་ངེད་ཀྱི་ད་སློང་སློང་ནས་ཡ་ཏྲ་ལ་ཡི་རོགས་པ་བྱེད་རེ་སྙིང་རྗེ། རོགས་པ་བྱེད་ནི་སློང་རྒྱུ་ད་ནི་ངོ་ཤེས་པ་ཡིན་ནི་ངོ་ཤེས་པ་ནི་སློང་སློང་སློང་བྱེད་ནི་ཊོ་ཊལ་སྒོར་མོ་300་ཅིག་རག་རེད། ཊོ་ཊལ་ད་ལྟ་འདི་ཚོ་གཉིས་ཆ་བསྡོམས་ནི་486་འདུག་ར། ད་ང་དེ་རིང་འོ་དེ་པེ་ཤག་དེ་བཏང་ག་འགྲོ་ཡིན་པ། ཨ་ནི་ཊོ་ཊལ་ང་རའུན་ཌི་ཕི་གར་500་བཟོས་བཞག་འོ་བསམ་ཟེར་ར། 500་བཟོས་ནས་ངེད་ཀྱི་རའུན་ཌི་ཕི་གར་ཅིག་བཏང་བཞག་འོ་བསམ་ཟེར་སྙིང་རྗེ་འདུག་ཨ། 486་རེད་ཤི་ར། ཨ་ནི་ཡ་ཡ་ཨ་ནི་བཏང་ལ་དེ་ང་ར་སྤྲད་ཡིན་པ། ཡ་ཡ་ཨ་ནི་ཚེ་རིང་འགའ་ཤས་ཨ་ནི་སྟོན་གོ། ང་དང་པོ་པེ་ཤག་བཏང་ག་འགྲོ་ཡི་ར། པེ་ཤག་བཏང་དུས་གོ་དུ་རྒྱ་གར་ལུང་པ་པེ་ཤག་བསྐུར་ན་ཁྲི་བཞི་དང་ཚ་ཚ་ཅིག་ཆགས་ཡོད་འདུག་ར། ཨ་ནི་ངས་བསམ་ཟེར་རའུན་ཌི་ཕི་གར་ཅིག་བཟོ་བཞག་འོ་བསམ་ཟེར་ར། ཨ་ནི་ངེད་ཀྱི་ཁྲི་ལྔ་ཏག་ཏག་བཟོས་བཞག་ཡིན་པ། ཨ་ནི་ང་རང་ཐོག་ནས་ཡུ་རོ་800་ད་འདི་ཆགས་སོང་། ཞལ་འདེབས་འདྲ་བོ་ཆགས་སོང་ར། ཨ་ནི་ཞལ་འདེབས་བསྡུ་མཁན་ཚང་མ་ལོ་ལ་ཐུགས་རྗེ་ཆེ་གནང་། སྒོར་མོ་1་ཡོད་ན་རེད། པེ་ཤ་10་སྤྲད་ཡོད་ན་རེད། ད་རྒྱ་གར་ལ་ཕོན་ཆེན་པོ་ཆགས་འགྲོ་གི་ར་ཧ་གོ་ཡ། ད་ཊོ་ཊལ་འདི་ཁྲི་ལྔ་ཅིག་ཞལ་འདེབས་རྒྱག་ཡིན། ང་རང་ཚོ་པེ་རི་སི་ཝ་ལ་ཆོ་ནི་ར། ཐུགས་རྗེ་ཆེ་གནང་ཚང་མ་ལོ་ལ། ཨ་ནི་ད་བྱང་སེམས་ཀྱི་ག་བ་ལ་བེད་སྤྱོད་བཏང་གི་འདུག་ཨ་ནི་ཁྱེད་རང་ཚོ་མཐོང་གི་ར། ཨ་ནི་བྱེད་ཆོག་པ་བྱས། བཱའི་བཱའི། འདི་སྟོན་བཞག་ཡོད། 2007་ལ་མ་སུ་རི་གཏན་སློབ་ལ་རྒན་གཡུང་དྲུང་ལགས་ཀྱིས་ཁོ་རང་མ་སུ་རི་གཏན་སློབ་སློབ་ཕྲུག་ཚང་མ་ཞིག་སྐད་བཏང་བྱས་ལྡེ་ར་ལྡུན་ས་གནས་ཡིན་པའི་སློབ་ཕྲུག་དེ་ཚོ། དེ་དུས་ཁོ་རང་རི་ཊ་ཡར་མེན་ཊི་ཞུས་བྱས་ད་ལྡེ་ར་ལྡུན་ལ་ཕེབས་རེད་ཤག་དེ་དུས་ཁོ་རང་གིས་ད་མ་འོངས་པ་སློབ་ཕྲུག་དེ་ཚོ་གིས་ད་ཚོགས་པ་ཅིག་བཟོས་བྱས་སྤྱི་ཚོགས་ལ་ཞབས་ཕྱི་ཞུས་ན་ཡག་པོ་འདུག་དེ་འདྲས་ཅིག་གསུངས་པ་རེད། དེ་དུས་ང་ཚོ་ཚང་མ་ད་སློབ་གྲྭ་ཕྲུ་གུ་ཡོང་བྱས་ད་སྐད་ཆ་གཏིང་ཟབ་པོ་མ་གླེང་བྱས་སྐད་ཆ་དེ་འདྲས་ཅིག་ལྷོད་ཡངས་ཅིག་བཏང་རེད། དེ་རྗེས་2016་ལོ་ལ་མ་སུ་རི་གཏན་སློབ་ནས་སློབ་ཕྲུག་ཅིག་ནད་པ་ཆགས་བྱས་ཁོ་རང་སྨན་ཁང་ལ་ཨེཌ་མིཊ་རེད་ཤག་དེ་དུས་ངོ་དེབ་ནང་ཁྱབ་བསྒྲགས་བཀྲམ་བྱས་བསྟན་འཛིན་ཆོས་སྐྱིད་ལགས་ཀྱིས་ཁོ་རང་མཐོང་བྱས་འདི་རྡོ་རྒན་ལགས་མཉམ་དུ་རྒན་གཡུང་དྲུང་ལགས་ཁོ་རང་མཉམ་དུ་གྲོས་བསྡུར་བྱས་བྱས་དེ་རྗེས་མ་སུ་རི་ཟུར་པ་ཕྲུ་གུ་ཁ་ཤས་ཅིག་མཉམ་དུ་མར་སྨན་ཁང་ལ་ཐུག་ག་འགྲོ་བྱས། དེ་དུས་ཁོ་རང་ཚོ་ཐུག་ག་ཡོང་དུས་ཙམ་པ་ད་ཁོ་རང་རྦད་ཁོ་ཨི་མོ་ཤ་ནལ་ཆགས་བྱས་ཁོ་རང་དགའ་བའི་མིག་ཆུ་བཏང་བྱས་དེ་འདྲས་གསུངས་པ་རེད། ད་གཉེན་ཉེ་ཚན་མི་འདོད་དང་འདོད་ཅིག་ཁོང་ཚོ་ལ་ཐུག་ག་སླེབས་རེད། དེ་འདྲས་ཅིག་ཁོ་རང་དཔེ་དགའ་སོང་། དེ་རྗེས་ད་ལྟ་མ་སུ་རི་ཟུར་པ་ཁོང་ཚོ་ཚང་མ་གིས་ད་སེམས་པ་ལ་ཚོར་སྣང་ཤུགས་ཆེན་པོ་སླེབས་བྱས། སང་ཉིན་དེ་ལ་མ་སུ་རི་ད་ལྟ་རྡོ་རྒན་ལགས་ཁོ་རང་དང་བསྟན་འཛིན་ཆོས་སྐྱིད་ལགས་ཁོ་རང་གཉིས་གོ་སྒྲིག་འོག་ནས་ད་ད་ལྟ་ལྡེ་ར་ལྡུན་ལ་ཡོད་པའི་མ་སུ་རི་གཏན་སློབ་ཀྱི་ཟུར་པ་ཕྲུ་གུ་ཚང་མ་ཅིག་སྐད་བཏང་བྱས་ཚོགས་ཁང་ནང་ལ་དེ་དུས་ང་ཚོ་ཚོགས་པ་འགོ་ཚུགས་ཀྱི་གྲོས་བསྡུར་ཅིག་བྱུང་རེད། ཚོགས་པ་གི་དམིགས་ཡུལ་གཙོ་བོ་དེ་ཟེར་ག་ལབ་ན་ང་ཚོ་སྤྱི་ཚོགས་ཞབས་ཕྱི་ཞུ་ཡས་བྱས་དེ་མཉམ་དུ་མི་ཁ་ཡོད་ལག་ཡོད་སུ་ལ་ཅིག་རོགས་པ་དགོས་ཐུག་ནས་ང་ཚོའི་ཚོགས་པ་བརྒྱུད་ནས་རོགས་པ་བྱས། ད་ལྟ་གོང་ས་མཆོག་གིས་ད་རྟག་པར་ཅིག་གསུངས་བསྡད་ཡོད་རེད། བསླབ་བྱ་དང་བཀའ་སློབ་དེ་འདྲའི་ནང་ལ་ད་རང་ལས་གཞན་གལ་ཆེ། དེ་འདྲའི་ཅིག་ང་ཚོའི་ཚོགས་པ་གཞི་ཅིག་ཆགས་བསྡད་ཡོད་རེད། རང་ལས་གཞན་གལ་ཆེ། བྱང་སེམས་ཚོགས་མི་ཚང་མ་ཅིག་སྐལ་པ་བཟང་པོ་རེད་བསམ་གྱི་འདུག་ག་རེ་ཡིན་པ་ལབ་ན་ད་ལྟ་2018་ལོ་ལ་གོང་ས་མཆོག་གིས་ད་ང་ཚོ་ཚོགས་མི་ལ་དམིགས་བསལ་ཅིག་མཇལ་ཁ་ཐོབ་བྱས། དེ་དུས་གོང་ས་མཆོག་གིས་ད་ཚོགས་མི་ཚང་མ་ལ་མུ་མཐུད་ནས་ད་སྤྱི་ཚོགས་ལ་ཞབས་ཕྱི་ཞུ་ཟེར་དེ་འདྲས་ཅིག་གསུངས་དུས་ད་ཚོགས་མི་ཚང་མ་ཅིག་རང་བཞིན་གྱིས་སེམས་ཤུགས་དང་འདོད་ཅིག་མང་རུ་འགྲོ་ཡ་བྱས། དེ་མཉམ་དུ་གོང་ས་མཆོག་གིས་ད་ང་ཚོའི་ཚོགས་པ་ལ་འབུམ་གསུམ་དང་ཕྱེད་ཀ་ཅིག་གསོལ་རས་གནང་བ་རེད། བྱང་སེམས་གཞོན་སྐྱེས་ཚོགས་པའི་གི་ཚོགས་གཙོ་2016་ནས་2020་བར་བསྟན་འཛིན་ཆོས་སྐྱིད་ལགས་ཀྱིས་ཞབས་ཕྱི་གནང་རེད། 2020་ནས་ཅིག་ད་ལྟ་བར་དུ་ད་ང་རང་གིས་ལས་འགན་ཅིག་འཁྱེར་ཏེ་ཡོད། ད་ད་ལྟ་བར་དུ་ང་ཚོའི་བྱང་སེམས་གཞོན་སྐྱེས་ཚོགས་པའི་གི་ལས་འགུལ་མང་པོ་ཅིག་ང་ཚོས་ཀྱིས་བགྱིས་ཡོད་རེད། ད་དེ་ངས་ཚང་མ་བྱས་ད་ངས་བརྙན་ཐུང་འདི་ནང་ལ་སྐར་མ་10་ནང་ད་ངས་ཚང་མ་བཤད་ཐུབ་མ་རེད། ཡིན་ནའི་ངས་མདོར་བསྡུས་ཅིག་ཞུས་ན། ད་ང་ཚོའི་གི་བྱང་སེམས་གཞོན་སྐྱེས་ཚོགས་པའི་གི་ལས་འགུལ་ད་དཔལ་འབྱོར་མེད་མཁན་དེ་ཚོ་ལ་དཔལ་འབྱོར་རྒྱབ་སྐྱོར་བྱས་བྱས། ཤེས་ཡོན་ལ་ང་ཚོས་ཀྱི་རྒྱབ་སྐྱོར་བྱས་བྱས། རྒན་གསོ་ཁང་ལ་དེ་འདྲའི་ང་ཚོས་ཞབས་ཕྱི་ཞུས་བྱས། མི་ན་ཚ་བྱུང་མཁན་དེ་འདྲའི་ནད་གཡོག་རྒྱུག་དགོས་དེ་འདྲ་ནད་གཡོག་རྒྱུག་བྱས། ཁ་ཆེ་ལ་ཁྲག་དགོས་མཁན་དེ་འདྲ་ཁྲག་སྦྱིན་པ་བཏང་ཡས་བྱས། ཨ་ནི་དེའི་མཉམ་དུ་ད་ཁ་ཡོད་ལག་ཡོད་སུ་ལ་ཅིག་རོགས་པ་དགོས་ཐུག་ནས་ང་ཚོ་གི་བྱང་སེམས་ཚོགས་པའི་གི་ད་ལྟ་བར་དུ་རོགས་པ་ཞིག་བྱེད་བསྡད་ཡོད་རེད། 2020་ལོ་ལ་ད་ཏོག་དབྱིབས་དང་པོ་སླེབས་དུས་དེ་དུས་ང་ཚོའི་ཚོགས་པའི་ངོས་ནས་ལས་འགུལ་དུག་རྫས་གཏོར་ཡོད་ར། གཞིས་ཆགས་ཁག་ལ་དུག་རྫས་གཏོར་ཡ་བྱས། དེའི་མཉམ་དུ་རྒྱལ་སྒོ་སྲུང་བའི་སྤྱི་ཟླ་3་པ་ནས་བྱས་ནས་སྤྱི་ཟླ་12་བར་དུ་ཚོགས་པ་གཞན་མ་ནས་མཉམ་ཞུགས་ཐོག་ནས་ང་ཚོས་ཀྱི་རྒྱལ་སྒོ་ཅིག་སྲུང་ཐུབ་ཡོད་རེད། དེའི་མཉམ་དུ་ད་ང་ཚོས་ཀྱི་ཁ་ཤས་ལ་ཌ་རའི་ར་ཤན་དཀའ་ངལ་ཡོད་མཁན་དེ་འདྲས་ལ་ཌ་རའི་ར་ཤན་སྤྲད། ད་ཅིག་ཅིག་ང་ཚོ་ཁང་གླ་སྤྲད་ཀྱི་དཀའ་ངལ་འདུག་མི་དེ་འདྲས་ཅིག་ང་ཚོ་རོགས་པ་ང་ཚོས་ཀྱི་བྱས་ཡོད་རེད། རྒྱ་གར་ཡུལ་མི་རང་ལ་མི་350་ལྷག་ལ་ང་ཚོའི་བྱང་སེམས་ཚོགས་པའི་ངོས་ནས་ཌ་རའི་ར་ཤན་ཅིག་བཀྲམ་ཐུབ་ཡོད་རེད། དེ་ནང་བཞིན་ད་ང་ཚོས་ཀྱི་ལས་འགུལ་མང་པོ་ཅིག་ང་ཚོས་ཀྱི་བརྩམས་ཡོད་རེད། 2021་ལ་ད་ད་ལྟ་ཏོག་དབྱིབས་ན་ཚ་གཉིས་པ་སླེབས་དུས་ད་འདི་ད་ཚང་མས་མཁྱེན་གསལ་རེད། དེ་རྒྱ་གར་རྒྱལ་ཡོངས་ལ་དཀའ་ངལ་སྤྲད་དེ་རེད། དེ་ག་ནང་བཞིན་གྱི་བོད་པའི་སྤྱི་ཚོགས་ནང་ལ་དཀའ་ངལ་ཤུགས་ཆེན་པོ་ཞིག་སྤྲད་རེད། ད་ང་ཚོས་ཀྱི་ལྡེ་ར་ལྡུན་ལ་ཅིག་ས་གནས་ཅིག་ལབ་ན་ད་ལྟ་དེ་ལ་གཞིས་ཆགས་ཁག་ས་ཁུལ་མང་པོ་བྱས། དགོན་པ་ཁག་མང་པོ་བྱས། དེ་འདྲས་སུ་རེ་ཅིག་ད་ན་ཚ་ད་ལྟ་ཀོ་བིད་ཏོག་དབྱིབས་དེ་ན་ཚ་ཤུགས་ཆེན་པོ་བྱུང་དུས་དེ་གི་སྐྱེ་ས་དེ་ལྡེ་ར་ལྡུན་ནང་ལོགས་ལ་བདེ་གླིང་གཞིས་ཆགས་ཀྱི་འཕྲོད་བསྟེན་སྨན་ཁང་ཞིག་རེད། ད་དེ་འདྲས་ལ་བདེ་གླིང་སྨན་ཁང་ད་ས་གནས་ཚང་མ་ཡི་ཡུལ་མི་སླེབས་དུས་དེ་འདྲས་ཅིག་ད་ང་ཚོ་བྱང་སེམས་ཚོགས་པའི་གི་གྲོས་བསྡུར་བྱས་བྱས་ད་ང་ཚོའི་གི་ཚོགས་པའི་གི་ལས་འགུལ་ག་འདྲས་ཞིག་བྱེད་ཐུབ་ན་ཡག་པོ་འདུག་དེ་འདྲས་ཅིག་ད་སོ་སོ་རྒྱུན་ལས་དང་ཚོགས་མི་དེ་འདྲས་ཀྱིས་ད་སྨན་ཞབས་པ་ལ་སྐད་ཆ་དྲིས། དེའི་མཉམ་དུ་མི་ན་ད་ལྟ་ཀོ་བིད་པེ་ཤེན་ཡིན་འགྲོ་ར་དེ་འདྲས་ལ་སྐད་ཆ་དྲིས། དེ་དུས་ང་ཚོ་གི་སྐད་ཆ་དྲིས་དུས་ཨོག་སི་ཇན་ཅིག་མེད་པའི་རྐྱེན་ཞིག་འདུག་དེ་དུས་དཀའ་ངལ་འཕྲད་དེ་ཤག་དེ་དུས་བྱང་སེམས་ཚོགས་པའི་ངོས་ནས་ང་ཚོ་གི་ཨོག་སི་ཇན་ཀོན་སེན་ཊི་རེ་ཊར་གཉིས་ཅིག་ང་ཚོ་གིས་ཉོ་ཐུབ་ཡོད་རེད། འདི་ཛ་མར་སི་པོན་སར་བརྒྱུད་ནས་རག་ཡོད་རེད། ཀོན་སེན་ཊི་རེ་ཊར་གཅིག་དེ་ད་ནང་ཕའུན་ཌེ་ཤན་གྱི་སྦྱིན་བདག་དེ་རེད། གཉིས་པ་དེ་ཝིས་ཀོན་སིན་ཊི་བེ་ཊན་ཨེ་སོ་སི་ཨེ་ཤན་USA་གི།